ལྷག་བསམ་རྣམ་དག་གིས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ཨ་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངའི་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་110་གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་དེ་འདུག་བྱས་ཙང་ཀ་ཅིག་གིས་ཨ་ནི་ང་མདོ་སྨད་ནས་སྐྱེས་པའི་ཨ་ནི་སྤུ་གུ་ཅིག་ལྷ་ས་ཡར་རྒྱལ་བའི་ཁྲི་ལ་ཡར་འཁོད། ཨ་ནི་རྒྱལ་བ་རིན་པོ་ཆེ་བྱས་ཏེ་བཞུགས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་དུས་ནི་ཆོག་ས་ཁེལ་མི་འདུག་དེ་ནས་ཨ་ནི་རིམ་པས་ཀྱིས་སྨོན་ལམ་དམ་བཅའ་བཞག་དེ་ནས་དུས་ལོག་བྱུང་ནས་ང་ཚོ་བཙན་བྱོལ་བ་ཆགས་ནས་རང་དབང་ལྡན་པའི་ཐོག་ནས་ཆོས་ཉན་བཤད་བྱེད་ཡག་དང་། འོ་དེ་འདྲས་ཀྱི་གཞན་ལ་ཕན་ཐོགས་བྱེད་ཡག་གི་གོ་སྐབས་ཞེ་དྲག་ཡག་པོ་བྱུང་། ཨ་ནི་ང་རའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་དང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཡི། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྨོན་ལམ་འདི་བརྒྱབ་བྱས། སེམས་བཟང་པོ་ཞིག་སྐྱེས་བྱས། འདུག་བྱས་ནས་ད་མི་ཚེ་སྐྱེལ་གྱི་ཡོད་རེད། ཨ་ནི་ངའི་བསམ་བློའི་འགྲོ་སྟངས་དེ་ཚོ་བྲལ་ཏེ་ཡང་ཅིག་གི་ཚན་རིག་པ་དེ་གོ་བསྡུར་བྱེད་ཡག་ལ་ཁོ་ཆ་རྐྱེན་རེ་བ་ཡག་པོ་འདུག་དེ་འདྲ་ཡིན་དུས་ཚན་རིག་པ་མང་པོ་ཨ་ནི་ང་ཚོ་ཐུག་བྱས་སེམས་ཁམས་རིག་པའི་སྐོར་དེ་ཚོ་བྲལ་ཏེ་ཨ་ནི་གོ་བསྡུར་བྱེད་ཡག་དེ་འདྲ་ཡོང་གི་འདུག་གང་ལྟར། འཛམ་བུ་གླིང་འདིའི་སྒང་ལ་ཆོས་དད་ཡོད་ནའི་རེད། ཆོས་དད་མེད་ནའི་རེད། གང་ལྟར་ཅིག་སེམས་ཁམས་རིག་པ་དེ་འདྲས་ཀྱི་ཐོག་ནས་གང་ལྟར་མི་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་དེ་འདྲ་ཞིག་འདུག་ཨ་ནི་ང་རའི་ངོས་ནས་ད་གང་ཡོང་ཅི་ཡོང་ཧུར་ཐག་པ་ཐག་བྱེད་ཀྱི་ཡོད།